རེད། ཝོ། བཀྲ་ཤིས་བདེ་ལེགས། सबको बराबर नमस्ते। आप सब खैरियत होगा, मस्त होगा। བོད་རིགས་སྤུན་ཟླ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ལོ་གསར་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ངེད་ཀྱི་ཅེ་ནལ་ལ་སབ་སི་ཀ་རའི་བར་གསར་པ་དང་ཨ་ནི་རྙིང་པ་ད་ག་རང་ནང་བཞིན་གྱི་ཚང་མ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་བསམ་དོན་འགྲུབ་པ་ཤོག་ཨ་ནི་སྨོན་འདུན་ཡོད། ཚང་མ་ལ་ཨ་ནི་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ང་ཞོགས་ཀས་མར་བསང་གསོལ་འགྲོ་ཡིན་པ། ཨོ། དང་པོ་ཨ་ཅག་བསོད་ནམས་ཆོས་སྐྱིད་ཀྱིས་ང་ལ་ཨ་ནི་སྒོར་མོ་5000་ཅིག་བསྐུར་ཤག་ར། མིའི་ལག་པ་ལ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ར། ཨ་ནི་འདི་དེ་ད་5000་དེ་ང་རང་གི་ང་ལ་6000་རག་སོང་ར། ཨ་ཅག་ཅིག་གིས་ང་རང་གི་ཨ་ཅག་དེ་ང་ལ་ཁ་ལ་བ་ར་དངུལ་སྐྱེལ་མཁན་བྱས་ར། ཨ་ཅག་མོ་རང་གིས་ང་ལ་སྒོར་མོ་6000། སྒོར་མོ་1000་ཅིག་རྔན་པ་སྤྲད་སོང་ར། ཐུགས་རྗེ་གནང་སྙིང་ཐག་པ་ནས། ད་འོ་འདི་གི་ང་ལ་རག་པ་དང་ངས་ལམ་སང་སྐྱེ་དམན་ལ་སྤྲད་ཡིན་ར། སྐྱེ་དམན་མོ་རང་གིས་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར། ད་ད་ལྟ་མོ་ག་ཚོད་ན་ཕྱུ་པ་གོན་བསྡད་ཤག་ང་སྔོན་ནས་ཞོགས་ཀས་མར་འགྲོ་ར། ག་རེ་སྤོས་བཟོ་ཁང་གི་བསང་གསོལ་འགྲོ་རེད་ར། འོ་འདི་གི་སྤོས་བཟོ་ཁང་ལ་ཉི་མ་ལོ་ལྟར་རེ་ཚེས་པ་1་ལ་བསང་གསོལ་ཡོད་རེད། འོ་འདི་ལ་འགྲོ་ཡིན་པ། འོ་འདི་གི་ཨ་ནི། འོ་འདི་རུ་ཆགས་སོང་། མི་གི་བི་ཌིའོ་བཟོ་ཡ་རག་མ་སོང་ར། ད་རྟག་པར་རེ་ཞིག་སྔོན་མ་མི་གི་བཟོས་དེ་འོ་ར། འོ་འདི་གི་ཡ་ཡ་འོ་འདི་རུ་ཅི་ཡིན། ད་རེས་ང་རང་ང་ཚོ་ཚང་མ་ད་ད་རེས་ལོ་གསར་ཚེས་པ་དང་པོ་ལྷ་དང་ལྷ་མོ་ཉིན་མོ་རེད་ར། ལྷ་དང་ལྷ་མོ་ཉིན་མོ་ལ་ང་ཚོ་ལྷ་དང་ལྷ་མོ་དེ་ཚོ་ལ་ནི་དགོན་པ་ལ་འགྲོ། ཕྱག་མཆོད་འབུལ་འགྲོ། མཇལ་ཁ་འགྲོ། བྱེད་ཁ་འགྲོ་གི་རེད། ད་རེས་འོ་འདི་འགྲོ་ཡ་ཡིན། ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས་ར། ད་རེས་ཀྱི་ངེད་ཀྱི་ཕྱུ་པ་དེ་འདི་རེད། ཕྱུ་པ་གཅིག་གོས་ཐུང་གཅིག་ར། གོས་ཐུང་དེ་ཡོད་ར། སྔོན་ནས་ཡོད་ར། འབྲུག་པ་གི་གོས་གོང་ཁུ་དང་འོ་འདི་རུ་གོན་དགོས་བསམ་སོང་། ཡ་འོ་འདི་རུ་ཆགས་སོང་། ཡ་ཡ། ངེད་ཀྱི་ད་ནང་གི་མཆོད་མེ་ཚང་མ་དེ། ཕྱེ་མ། ད་ངས་ཕྱེ་མ་ཅིག་སྐྱ་ཀ་ཆགས་ར། ད་ཞྭ་མོ་གོན་ཡོད་ད་གོན་ད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་སོ་སོ། ར་ད་འོ་འདི་རུ་བྱས་ཅིག་ད་དེ། སོ་སོའི་ནང་ག་ཅི་ད་ཕྱེ་མ་རྒྱག་ཡོད་ར་ར་མ་རེད། ད་འདི་རུ་བྱས་ད་འདི་ང་རང་གཉིས་ཀྱི། ང་རང་མཆོད་མེ་རེད། མཆོད་མེ་འདི་རྒྱབ་ལོགས་ལ་ཅིག་ཡོད་རེད་ར། གང་མགྱོགས། ད་འོ་འདི། འདི་ནས་མར་སླེབས་ཡོད་ར། ད་སྡེར་ཁ་ད་ཁ་སང་བཏོན་ཚར་སོང་། ད་ལ་སི་ཊི་ཕའི་ནལ་ཊཆ་འགྲོ། ད་འདི་རུ་ང་ཚོའི་གི་ཆེ་སྡེར་ཁ་འགྲོ་བྱོས་ར། འདི་རེད། ད་ཁ་སང་དང་པོ་འབྲས་སིལ་ཁ་མདོག་ཚང་མ་བཞག་ཚར་ཡིན་པ། འདི་ཇུས་སི་སྣ་ཁ་འདི་ཅིག་འདྲ་མི་འདྲ་འདྲ་བྱེད་ཡོད་ཁུལ། ངའི་བུ་རྒན་པ་གི་ལག་དང་པོ་པབ་ག་ལ་ཨ་ཕ་ང་། དོང་ཀྲི་པབ་ག་ལ་དོང་ཀྲི་པབ་ནས་གཏོང་གི་ཡིན་ད་འགྲོ་ལ་ཞིག་ག་བ་ལེ། ད་ནི་ལྷ་ལ་མཆོད་པ་འབུལ་བཞག་ཡོད་ལ་ཁྱོད་གཏོང་ཆོག་ཆོག་ནི་ག་ཡོད་རེད་ལེ། མ་རེད། ཡ་ཡ། ཨ་ནི་ངའི་བུ་རྒན་པ་ནི་དང་པོ་པར་ཊི་ལ་འགྲོ་རེད། ཁོ་རང་ཕ་གིར་ལས་ཀ་བྱེད་མཁན་རེད། ཨ་ཁོ་རང་ད་རེས་གཉིད་གྲ་མ་ཅིག་ཁུག་བསྡད་ཤག་ར། ད་གཉིད་མོ་ཊོ་ནན་བྱས་སྤུ་གུ་གཉིད་ཁྱེར་ཡོད་ཁ་མ་རེད། ད་འདི་ཤོད་ལ་ངེད་ཀྱི་ཨ་ཅེ་ལགས། བཀྲ་ཤིས་གཡང་འཛོམས། བི་ཟི་རེད་ཤག་ད་ལྟ་མོ་རང་ར། ང་ཨ་འདྲ་བྱས། ད་རེས་ལོ་གསར་ལ་ནི་ཨ་འདྲ་རོ་ཅི་དེ་ངའི་སྐྱེ་དམན། སྙིང་རྗེ་ལ་ད་རེས་ཚིག་སེམས་པ་ཤོར་འདི་རེད་ཤག་སྐུ་ཕྱི་ལོགས་གོན་ད་ཚང་མ་ལ། ད་རེས་ད་ཡིན་འདི་ཡིན་ར་རང་ང་ཚོ་ལ། ཨ་ནི་ཚང་མ་ལ་ར་ཡག་པོ་སྟོན་ད། ཚང་མ་ལ་ཨ་ནི་ལོ་གསར་བ་ལ་ང་ཚོའི་གི་ནང་མི་གི་ཡུ་ཊུབ་གི་ནང་མི་ཚང་མ་ལ་ལོ་གསར་བ་ལ་ར་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཚང་མ་ལ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡག་པོ་ཡོང་ཡས། ཨ་ནི་ག་བ་འགྲོ་ན་བཀྲ་ཤིས་པ་དང་དོན་འགྲུབ་པའི་གི་སྨོན་ལམ་ཡོད་ཚང་མ་ལ། ཨ་ནི་ངའི་ནང་མི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ་ལ། སེམས་གཏིང་ནས། སེམས་གཏིང་ཁོ་རང་ནས་ནི་སེམས་པ་གཏིང་གཉིས་པའི་རུས་པའི་གཏིང་ཁོ་རང་ནས་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་དང་པོ་རིག་འཛིན་ལ་ར། ཨ་བསོད་ནམས་ཆོས་སྐྱིད། ཨ་ཅག་བསོད་ནམས་ཆོས་སྐྱིད་ནིའུ་ཡོག་ར། ཧ་མ་སོང་། ཨ་ལེ། དང་པོ་ནི་ནིའུ་ཡོག་ལ་དེ་རིང་ར་ཧ་མ་སོང་། དྲན་པ་བརྗེད་ཤོག་གོ་ཆ། དེ་ནི་ཨ་ཅག་བསོད་ནམས་ཆོས་སྐྱིད་ཀྱིས་ར་རྔན་པ་སྒོར་མོ་5000་ཞིག་བསྐུར་ཤག་ཨ་ནི་འདི་ལ་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ལོ་གསར་རྔན་པ་བསྐུར་ཤག་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ། ཨ་ཅག་བསོད་ནམས་ཆོས་སྐྱིད་ལ་བཀའ་དྲིན་ཆེ། ཨ་ནི་འདི་མིན་པ་ང་ཚོ་ལ་ཙ་རི་ཙི་རི་རྔན་པ་སྤྲད་མཁན་མང་པོ་འདུག་ར། ཚང་མ་ལ་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ལ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ལ་ཡིན། ཨ་ནི་ཁྱེད་རང་ཚོ་བཀའ་དྲིན་གྱིས་ང་གཉིས་ཨ་ད་ཡུ་ཊུབ་སབ་སི་ཀ་རབ་དཔེ་མང་པོ་ཡར་འཕར་ཤག་ནང་མི་མང་རུ་ཡོད་འགྲོ་ཤག་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལ་ཡིན་ར། ཨ་ནི་ད་དུང་ཡིན་ན་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་ཚང་མ་ལ། བོད་རྒྱལ་ལོ་ལ་ཡ་མ། ང་བོད་རྒྱལ་ལོ་ལ་ཡ་ཡིན། ང་ད་ང་སྐབས་ཤིག་རེད་ད། ང་དེ་རིང་ང་ག་འདྲ་ད་ཅིག་ལ་ལ་ཁྱེད་ཚོ་ཀམ་པ་ནི་ཁྲེལ་ལ། དེ་རིང་ངས་རྒྱན་ཆ་དེ་ལྟ་ག་ཕྱིན་ད་ཡང་དེ་རིང་གའུ་བཏགས་མེད་འདི་ལྟ་ཡིན། གའུ་བཏགས་རྒྱུ་ཆོག་མ་ཟེར་ར་འདི་ལྟ་ཡིན། काला नजर, किसी का नजर ना लगे। नजर नहीं लगेगा किसको? काला कौवा को कौन नजर लगाएगा? अयो। चुपचाप बैठना तुम, काला कौवा नहीं है। འདི་རྒྱབ་ལོགས་ལ་ཁྱོད་རང་འདི་ལ་ཤ་ལ་སྐྲ་བཟོ་གི་རེད། ཡ་ཡ་ཨོ་ཁེ་ཚེ་རིང་རྒྱུ། ཡ་ཡ་འདི་འགྲོ་བྱེད་ར། ནི་འོ་འདི་རེད་ཤག་ཚང་མ་ལ་ནི་ཞུ་ལ་སྟོན་གི་སྟོན་གི་བྱེད་དགོས་མ་རེད། ད་དེ་རིང་ད་དགོན་པ་ལ་ད་འགྲོ་ཡ་རེད་ར། ང་ཚོ་འོ་འདི་འགྲོ་བྱེད་རེད་ཤག་ད་དེ་དམིགས་བསལ་ཁས་ལས་མི་འདུག་ད་ག་རེ་བྱས་ན་ད་མི་གི་མི་ད་ང་རང་ཚོའི་གི་སབ་སི་ཀ་རའི་བར་ཡིན་ནའི་རེད། བི་ཌི་ཡོ་ལྟ་མཁན་སུ་གི་ང་ཚོ་ལ་རྔན་པ་སྤྲད་ཀྱི་འདུག་ར། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ང་རང་གི་འདི་པེ་ཤ་འདི་ནང་ལ་སྤྲད་བཞག་གི་སྐྱེ་དམན་ལ་སྤྲད་ཀྱི་ཆ་ཚང་རྩ་གཏུབ་པའི་པེ་ཤ་ཡིན་ནའི་རེད། ཟླ་བ་གླ་ཆ་ཡིན་ནའི་རེད། ཆ་ཚང་མོ་ལ་ག་རེ་བྱས་ན་ནི་མོ་གི་ནང་འདི་འགྲོ་སོང་བཏང་གི་རེད། ནང་འདི་ལ་ཕན་ཅིག་ཅིག་བྱེད་ཀྱི་རེད་བ། བསམ་བློ་བཏང་བ་ཡིན་ན་དྲང་པོ་ཡིན་འདིར་བ། ང་རང་ལ་ད་མོ་ཟ་ནས་སྒོར་མོ་མཉམ་དུ་འགྲོ་གི་ར། སྒོར་མོ་100་200་འདི་ར་ནས་ཁྱད་མི་འདུག་ང་རང་ལ། ག་རེ་བྱས་ན་ལབ་པ་ཡིན་ན་མཉམ་དུ་ཡོད་རེད་ང་རང་གཉིས་ཆ་རེད་བ། ཨ་ནི་མོ་གིས་ང་ལ་ཨ་ནི་གཅིག་ཉོས་ཤོག་ལབ་ར། དེ་ནས་སྒོར་མོ་100་སྒོར་མོ་200་ཅིག་ལྷག་འདུག་ངས་དཀྲུག་ར་དེ་ཕར་སློང་མེད། ང་རང་ཉར་བསྡད་ཀྱི་ཡོད་རེད་བ། འོ་འདི་བྱས་ད་ང་ལ་ད་འགྲིག་འགྲོ་འདུག་ར། པེ་ཤ་འགྲོ་ང་རང་ཨི་གེས་སྐད་དོ་ང་རང་ལ་ཐ་མག་ཞིག་གཏོང་དགོས་རེད། ཐ་མག་དེ་ནི་ཨ་ནི་སྒོར་མོ་500་ལ་ཐ་མག་པ་ཀེཊ་10་ཅིག་རག་འགྲོ་གི་རེད་ར། འོ་ནས་སྒོར་མོ་1000་གི་པ་ཀེཊ་20་ཟླ་བ་གཅིག་དང་ཕྱེད་ཀ་འདང་གི་རེད་ར། འོ་འདི་འགྲོ་གི་རེད། ད་ད་རེས་ཀྱི་སྐད་ཆ་འདི་རུ་བཤད། ད་ཁྱེད་རང་ཚོས་ང་ལ་རྔན་པ་སྤྲད་དགོས་ར། ཡིན་ནའི་ཁྱེད་རང་ཚོས་ཀྱིས་ང་ལ་རྔན་པ་སྤྲད་རྒྱུ་དེ་ལོག་པ་བེད་སྤྱོད་འགྲོ་གི་མེད་ར། ད་འདི་འགྲོ་གི་ཡིན། ད་ཡང་ང་རང་གི་བཟའ་ཚང་ལ་ང་རང་སྐྱེ་དམན་མོ་རང་ལ་སྤྲད་རྒྱུ་ལག་པ་ནང་གི་ར། ནང་གི་ད་ནང་གི་སྤུ་གུ་ལ་ཟ་ཡི་བཏུང་ང་ཉོ་དགོས་ནི་ནང་དེ་ལ་འགྲོ་སོང་ཅིག་བཏང་དགོས་ར། ད་ར་འོ་འདི་འགྲོ་གི་ཡིན་ར། འོ་འདི་གི་ཨ་ནི་ཁྱེད་རང་ཚོས་ང་ལ་པེ་ཤ་སྤྲད་རྒྱུ་དེ་ཚང་མ་ངས་ལོག་པ་འདྲ་མ་འདྲ་ལ་བེད་སྤྱོད་འདྲ་མ་འདྲ་བཏང་གི་མེད། ཚང་མ་གིས་ང་ལ་རྔན་པ་གནང་བ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ་ཚང་མ་ལ། ཨ་ནི་ཁྱེད་རང་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་དང་། ཨ་ནི་བསམ་དོན་སྨོན་འདུན་འགྲུབ་པ་ཤོག་སྨོན་འདུན་ཡོད་སྨོན་ལམ་ཡོད་ད་ལོ། ཚང་མ་ཚེ་རིང་རྒྱུ། ཨ་ནི་མགྱོགས་པོ་མཇལ་ཡོང་ང་ཚོ། ཏེས་ལ་ཡང་རྒྱལ་ཁྱ་ཚོ་ཅིག་ད་དེ་དགོན་པ་ལ་སླེབས་ར་ཡང་། ད་དགོན་པ་ལ་དེ་རིང་གི་ལོ་གསར་དེ་ད་ལོ་གསར་ཚེས་པ་དང་པོ་དེ་ལྷ་དང་ལྷ་མོ་ལ་ཨ་ནི་ལོ་གསར་རེད། ལྷ་དང་ལྷ་མོའི་ལོ་གསར་རེད། ལོ་གསར་ཚེས་པ་དང་པོ་དེ། ལོ་གསར་ཚེས་པ་གཉིས་པ་དེ་ཨ་ནི་སྲིད་ཀྱི་ལོ་གསར་རེད། སྲིད་སྐྱོང་དང་ཨ་ནི་འདི་འགྲོ་ད་པ་རའིམ་མི་ནིས་ཊར་འགྲོ་ད་ཙ་གི་ཙ་གི་འདི་མང་པོ་ཡོད་ར། ད་ཁོང་ཚོའི་ལོ་གསར་རེད། ལོ་གསར་ཚེས་པ་གསུམ་པ་འདི་ཨ་ནི་ད་ལོ་གསར་མང་པོ་ཡོད་ར། ད་དམངས་ཀྱི་མི་མང་ཨ་འདི་འགྲོ་ཅིག་རེད་ཤག་ར། ད་འོ་འདི་འགྲོ་ཅིག་ད་ལྟ་ང་བཀྲ་ཤིས་ལྷུན་པོ་ལ་སླེབས་ཡོད་ར། ད་ངས་ཁྱེད་རང་ཚོ་ད་རིང་ཡིན་ད་ང་ཚོ་དགོན་པ་མཇལ་ག་སླེབས་རེད། ད་འདི་ག་ལ་བི་ཌི་ཡོ་ཅིག་བཟོ་དགོས་རེད། I think ཡག་པོ་མ་རེད་བསམ་གི་ད་ར། ང་རང་བསམ་པ་ལ་ཡོད་ར། ཡིན་ནའི་ད་ཚང་མ་ལ་དགོངས་དག་ཐུགས་བདེན་ཞུ་ཡས་ཡིན། རྐང་བཙུགས་ནས་འདི་བྱས་མེད། Okay, see you soon ཚང་མ་ལ། མ་རེད་ད་ངས་བིའུ་ཅིག་སྟོན། ད་དེ་བཀྲ་ཤིས་ལྷུན་པོ་ནང་ལོགས་ལ་སྦག་སྦག་བཞག་ས་ལ་མ་བཞག་པ་བྱས་ར། ད་འདི་བྱས་ནས་སྦག་སྦག་མ་བཞག་པ་ས་ཆ་ལ་སྦག་སྦག་བཞག་ས་ལ་མ་བཞག་འདི་བྱེད་དགོས་ར། ད་གལ་མ་རེད། ད་དེ་དེ་ནས་ཡ། ད་དེ་འདི་རེད་ཤག་ད། བཀྲ་ཤིས་ལྷུན་པོ། འདི་བྱས། ད་དེ་ཁོ། ཁོ་དེ་སྦག་སྦག་ཚང་མ་ག་ལ་རྟགས་རྒྱག་འདུག་ཁོ་ངའི་ག་ཅིག་ཡིན་ལ་ཁོར་ད་ཁོ་གི་ཧ་ཧོ་སོ། ངའི་གི་བུ་དང་ངའི་གི་ཨ་ཅེ་ས་ཡིན་ནས་འགྲོ་བསྡད་ཤག་ར། ཚང་མ་ལ་ཨ་ནི་སྟོན་གི་སྟོན་གི་བྱེད་དགོས་མ་རེད་པས། ཡ་ཡ། འདི་སྒྲོལ་མ་20་སྒྲོལ་མ་ལྷ་ཁང་རེད་བ། འདི་བཀྲ་ཤིས་ལྷུན་པོའི་སྒྲོལ་མ་ལྷ་ཁང་ནང་ལོགས་ལ་འདི་སྟེ། འདི་སྒྲོལ་མ་21་སྐུ་བཞེངས་ཡོད་རེད། འདི་དེ་ལ་འདི་དེ་ཨ་ནི་དཀྱིལ་འཁོར་ཅིག་ཡོད་རེད། དཀྱིལ་འཁོར་དེ་ཁྱེད་རང་ཚོ་དཀྱིལ་འཁོར་དེ་ཡག་པོ་མཇལ་ཨ། ད་ལོ་ལོ་གསར་འདི་ལྷ་བླ་མ་ཡི་དམ་ལྷ་བླ་མ་ག་ཅེ་འདི་རེད་བ། ནང་པ་ལ་དད་པ་བྱེད་མཁན་ག་ཚད་མང་པོ་འདུག་སོ་རི། འདི་ཨ་མ་ལགས་འདི་མང་པོ་འདུག་དེ་ད་སྒྲོལ་མ་21་ཁྱེད་རང་ཚོ་ལ་མཇལ་ཁ་ཕུལ་ལོ། སྒྲོལ་མ་21་རེད། སྒྲོལ་མ་ལྷ་ཁང་ལ་སོ། ཨ་ནི་མ་ཆུ་ལོག་འགྲོ་ཡ་ཡིན་ད། ཨ་ནི་སྟོན་གི་སྟོན་གི་བྱེད། དེ་ཚང་མ་ལ་དེ་ནས་མ་གཅིག་ལྟ་ད། ར། ད་དེ་བཀྲ་ཤིས་ལྷུན་པོ་གི་ཤག་རེད་ད། ད་རེས་བུ་ཡུལ་དེ་བཀྲ་ཤིས་ལྷུན་པོ་ག་ཅི་རེད་ད་ར། བཀྲ་ཤིས་ལྷུན་པོ་དེ། དེ་ཐོག་ལ་ཕེབས་པ་ཡིན་ན་ཁྱེད་རང་ཚོ་གཟིམ་ཆུང་མཇལ་ཁ་འདྲ་བོ་འདུག་ར། ད་འདི་ནང་ལ་མཇལ་ཁ་ཁ་ཤས་ལ་ང་ཚོ་བི་ཌིའོ་བཟོས་ཆོག་གི་ཡོད་མ་རེད་ར། བདེན་པ་རེད་ར། ད་འདི་བཀག་བྱེད་དགོས་རེད། ད་འདི་ང་འདི་ནང་ལ་རྒྱབ་སྐྱོར་100%ཡོད་ར། ཡིན་ནའི་ཁོ་རང་ཚོ་གི་ད་དེ་ལ་པར་རྒྱག་ས་རེད་ར། འདི་ཕོ་ཊོ་པར་འདྲ་རྒྱབ་བྱས་ནས་ད་འདི་ཨིན་དེ་ར། མི་ཚང་མ་སྐྱིད་པོ་ཞེ་པོ་བྱས་ནས་བསྡད་ཤག་དངོས་གནས་ཀྱི་སྐྱིད་པོ་འདུག་ད་འདི་རྐང་པ་སྤང་ལ་ཡོད་ར། ལྗང་ཏིང་ངེ་བྱས་སྐྱིད་པོ་འདུག་དངོས་གནས་དེ། པར་འདྲ་རྒྱབ་ར་ཁོ་རང་ཚོ་ལྷོད་ལྷོད་བྱས་ནས་ཉི་མ་སྐྱིད་པོ། འདི་འགྲོ་བཀྲ་ཤིས་ལྷུན་པོ་ལ་ད་འདི་འགྲོ་ཅི་རེད་ཤག་ཚང་མ་ར། འདི་ནང་ལོགས་མཇལ་ཞེ་པོ་འདུག་ར། ད་ཉི་མ་ཚ་བོ་ཞེ་པོ་འདུག་ད། ཞྭ་མོ་ཅིག་གོན་དགོས་ར། ཡའོ། ད་འདི་རུ་བྱེད་ར་དེ་ལ་མཇལ་ཁ་ཞེ་པོ་མཇལ་འདུག་ཨ་ནི་ད་ག་ལབ་དགོས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཞུགས་ཁྲི་འདུག་ར། ད་འདྲ་མ་འདྲ་ད་ང་ཚོ་སྐད་ཤིག་ཤིག་བྱེད་ར། དང་པོ་ངས་དེ་ནས་མར་ཡུལ་ཅིག་སྟོན། ད་དེ་ནས་མར་མེན་གེཊ་འདི་བྱེད་ར། དེ་ནས་ཕར་ཀེམ་བྱེད། མི་ནས་མི་མང་པོ་སླེབས་འདུག་ད། མཇལ་ཁ། སྦག་སྦག་དེ་ཚོ་པར་ཀིང་དེ་ཕྱི་ལོགས་བཞག་ན་ཡག་པོ་འདུག་ཕ་གི་པར་ཀིང་བཞག་ས་རེད་འདུག་འོན་ཆེ་འདི་འདྲ་ཞིག་བཞག་ཡོད་ན་ཡག་པོ་འདུག་འདི་ནས་མ། འདི་འདྲ་རེད་ཤག་ཚང་མ། ཨ་ནི། དེ་ནས་ཕར་ཨ་ན་དགོན་པ་མཐོང་གི་འདུག་འདི་འགྲོ་ཆེ། ང་ཚོ་མར་ལོག་འགྲོ་ཡ་ཡིན་ར། ད་ད་རེས་མི་མང་པོ་ཞེ་པོ་སླེབས། ད་དེ་གང་སྐྱེ་ཚད་ཡག་པོ་ཞེ་པོ་འདུག་ཡ་ཡ། Thank you, thank you ཆེ། དེ་མེ་ཏོག་མང་པོ་ཞེ་པོ་བཏབ་ཤག་ར། ད་དེ་གོང་ས་མཆོག་འཁྱམ་འཁྱམ་ཕེབས་ས་རེད་ལ། རེད། ཨ་ལེ། ད་འདི་རུ་རེད་ད། སྙིང་རྗེ་མོ་ག་འདྲ་འདུག་དེ་ནས་མ། སོང་ན་ཨ་ནི་གཟིམ་ཆུང་དང་ཤག་དང་ལས་ཁོ་རང་ཚོ་ཡོད་རོ། ད་རིན་པོ་ཆེ་གཟིམ་ས་བྱས། ཞལ་ལག་མཆོད་མེ་བཞུགས་ས་བྱས། ཁོང་གི་ཁྲུས་རྒྱག་ས་དང་ཝག་མཛད་ས་དང་མ་སཱཇ་བྱེད་ས་དང་ཚང་མ་འདུག་གང་ལ། འདི་འདུག་དཔེ་ཡག་པོ་འདུག་དེ་ལ་ནི་བི་ཌིའོ་བཟོས་ཆོག་ཆོག་མེད་ཟེར་འདི་འདྲ་གསུངས་སོང་བ། མ་བཟོས་ན་ཡག་པོ་ཡོད་ར། ཡང་མི་འདྲ་ཡག་པོ་ཞིག་རེད་བསམ་གི་འདུག་ནི། ཨ་ནི་བ་ལ་ནི་སྟོན་གི་སྟོན་གི་ཆོག་གི་ར། ད་འདི་ང་བ་ལ་སླེབས་ཡིན་པ། ད་བ་ལ་འདི་ནས་ཕར་འདི་འགྲོ་ཆེ་ད་ར། ད་མཆོད་མཇལ་མང་པོ་སླེབས་ཡོད་ར་ད་རེས། ད་ངས་ང་མཆོད་མཇལ་བྱས་ཚར་ཡིན་པ། ད་ངས་ཡང་ཁྱེད་རང་ཚོ་ལ་ཅིག་མ་ཅིག་མ་རེད། སྟོན་ཐུབ་ན་བསམ་སོང་ཡག་པོ་བྱས། ཡང་ཚང་མ་ལ་ཨ་ནི་ཡག་པོ་བྱས་ནས་མཇལ་ཤོག་ར། ད་འདི་ནི་ཡང་བྱས་འདི། ད་ལྟ་བཞུགས་ཁྲི་དང་པོ་ཉིད་ལ་བྱས། འདི་ནས་མི་མང་པོ་ད་འདི་གང་འདི་ནས་ཡ་ཕ་གི་ད་ལྟ་གཅིག་ཐོན་སོང་། ཊི་ཤར་འགྲོ་ཆེ་དཀར་པོ་གོན་རྒྱུ་ཆེ། འོ་འདི་ནས་ཡ་ཨ་ནི་འདི་ཚུར་ཕྱོགས་འདི་ལ་སྒྲོལ་མ་ལྷ་ཁང་ངས་ད་བི་ཌིའོ་བཟོས་ཚར་ཡིན་པ། ད་འོ་འདི་རེད། ད་འདི་ནས་ཡ་མཆོད་མཇལ་མང་པོ་འདུག་ད་འདི་སྐུ་པར་འདི་པཎ་ཆེན་དགུ་པ་རེད་ཤག་ར། ད་ངས་སྟོན་གི་སྟོན་གི་བྱུང་། ད་ཨེ་འདྲས་རེད་ཤག་ར། འདི་ནས་ཚང་མ། འདི་ལ་ཕྱེ་མ་ཅིག་བཀྱག་ཡ་རེད་ཤག་ར། འདི་ཕྱེ་མ་ལུང་སྐོར་ཨེ་འདྲས་བྱས་ནས། ད་ཡོད་ཤེའུ་ར་ཡག་པོ་ཕྱིན་འཇིང་མི་འདའ། འདི་ཕྱིན་ལོ། འདི་ལྷ་མོ་རེད། བ་འདི་རང་ཚོ་ཡག་པོ་མཇལ་ཤོག་ད་རེས་ལོ་གསར་ལྷ་ཡི་ལྷ་མོ་ཡི་དམ། དཀོན་མཆོག་ལ་སོང་ལ་རེད། ཨིན་གྱི་ཡང་བསྐྱར་བསྐྱར་དུ་ཅིག་ད་འདི་བྱས་རོ། འདི་ནི་མ་བྱས་ད་ཡི་གེ་ལ། ཕེ་མི་ལི། ད་ཕོ་ཊོ་སེ་ཤན་ད་གེགས་ད་ད་དེ་གང་ལ་ད་དཀོན་མཆོག་གསུམ་ཁྱེད་རང་ཚོ་གལ་སྲིད་དེ་སླེབས་པ་ཡིན་ན་དངོས་གནས་ཀྱི་མཇལ་ཁ་ཡག་པོ་འདུག་དངོས་གནས་ཀྱི་དངོས་གནས་དྲང་གནས་ཀྱི་ད་རེས་ལོ་གསར་དེ་སྐྱིད་པོ་བྱུང་སོང་། དངོས་གནས་ད་མཇལ་ཁ་ཡག་པོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་གི་སྒོ་ལ་ཆང་བ་མ་རག་ནས་པས་ཡག་པོ་རག་སོང་ཧ། ཨ་མ་རེད་ཤག་ར། ཐོག་ཁ་ལ་འགྲོ་སོང་། ཐོག་ཁ་ལ་འགྲོ་སོང་། ཁེ་ཕན་ཞེ་པོ་འདུག་སྐྱིད་པོ་ཞེ་པོ་འདུག་སེམས་པ་ཚང་མ། ཁ་ས་ད་ལོ་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་མ་སོང་ར། མ་རག་ན་འགྱོད་པ་བྱུང་མ་སོང་ར། ཡང་ར་བ་ད་ཁྱེད་ཅེས་བྱུང་མ་སོང་ར། ཁོང་གི་སེར་ལམ་ད་སེར་ལམ་ལ་གོ་ར་ཅ་པལ་ནང་དེ་དེ་ནང་གི་ཅ་པལ་ལ་དེ་སྒོ་སྒང་ལ་བྱིན་རླབས་རག་སོང་། ཕྲེང་ཁ་ལ་བྱིན་རླབས་རག་སོང་ར། ད་ག་རང་གི་དད་པ་ཁེངས་སོང་ར། དངོས་གནས་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་ད་ཁྱད་པར་ཅེས་བྱུང་མ་སོང་ནོ་ར། That is called ལོ་གསར་ར། Be happy. ད་སྐྱིད་པོ་བྱུང་སོང་། ད་རེས་ལོ་གསར་དེ་དངོས་གནས་ཁོ་ར། I think ད་རྒྱ་གར་ནས་མ་སོང་ན་པེ་ས་ཝ་སུལ་ར། བའི་ར། ལོ་གསར་ཝ་སུལ་ཆགས་སོང་། ད་ལོ་གསར་ཚེས་པ་དང་པོ་དེ་སྐྱིད་པོ་ཞེ་པོ་འགྲོ་སོང་ར། ད་ཨོ་ཁེ། Let's see ཨ་ནི་ག་རེ་ག་རེ་བྱེད་ཀྱི་འདུག་མི་འདུག་ད་སྤུན་ཀྱག་གི་ནང་ལ་ར། ཨ་ལས། ཆེ་མེ་ཏོག་བཀྱག་ཚར་ར། འདི་ལྟ་དེ་གི། ཨ་ཆུ་གི། ཡ་ཡ། འདི་འདྲ་ཅིག་རེད་ཡ། ད་ལོ་ཆུ་འདི་འདྲ་ཅིག་ཨོ་དོ། ཡ་འདི་ད་ལོ་འདི་བྱས་ནས་འགྲིག་ཡོད་ར། ཚང་མ་ལ་དེར་ག་ད། ཡའོ་ཚང་མ་ལ་ད་འོ་འདི་འདྲ་བྱས། ཚང་མ་ལ་ཞུ་སྟོན་གྱི་སྟོན་གྱི་ཆོག་ཡའོ་ཚང་མ་ལ་འདི་རེད་ད་ར། ད་ནང་ལ་སླེབས་ཚར་ཡིན་ཞུ། ཨ་ནི་ད་ག་ལ་བར་མཆོད་མཇལ་ཚར་སོང་ར། ཚ་ནང་གི་གང་མ་མགྱོགས་པོ་ལེན་ཡ། ཇོ་ཁོ་ར་ཉི་མ་ཚ་བོ་དོ་འོ་འདི་ཚིག་ནས་འགྲོ་རྒྱུ་བྱས་སོང་ར། འོ་འདི་གི་ཨ་ནི་ནམ་ས་མ་གང་མགྱོགས་མགྱོགས་འགྲོ་ཞིག་དུག་ལོག་བརྗེ་པོ་རྒྱག་ལེན་ཡིན་ར། ད་ནང་སླེབས་ཚར་ཡིན། ད་ལྷོད་ལྷོད་བྱས་ནས་བསྡད་རོ་ར། ལྷོད་ལྷོད་བྱས་ནས་བསྡད་ར་མིང་སི་ད། ད་དཀོན་མཆོག་གསུམ་ནང་ཁ་ལག་འགྲོ་རྒྱུ་བཟོ་དགོས་རེད་ད་མ་རེད། འོ་འདི་འགྲོ་རྒྱུ་རེད། ད་ཤུ་ལ་སྟོན་གྱི་སྟོན་གྱི་བྱེད་དགོས། འོ་འདི་ད་སྟོན་གྱི་སྟོན་གྱི་ལ་ནི་ད་དེ་ནས་བི་ཌིའོ་དེ་དེ་ནས་མཚམས་བཞག་ཡིན། ཚང་མ་ལ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཚང་མ་ལ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། Take care yourself. ཇེ་ཏི་པ་ཇེ་བྷ་རད། བོད་རྒྱལ་ལོ།